ཨ་ལོ། བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ད་ལྟ་ད་སྐུ་རིམ་པོ་རྗེས་ལ་ཕྱི་མ་དེ་ནི་བརྙན་ཐུང་ཅིག་བཟོས་ར། ཨ་ནི་ད་མ་བཟོས་མ་བཟོས་ར་ཡང་ཙོག་ཙོག་ར་རེད། ཨ་ནི་ད་ང་ད་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཕལ་ཆེར་ད་ངས་ཀྱི་བརྙན་ཐུང་གི་འགོ་བརྗོད་དང་ཨ་ནི་ཐམ་ནེལ་ལ་ལྟ་ནས་ཚང་མ་མཐོང་ཡོང་གི་རེད། ཨ་ནི་ང་ལ་རྔན་པ་ཅིག་རག་སོང་། ཨ་ནི་འོ་འདི་ད་ད་རིང་འདི་རྔན་པ་དེ་ཞིག་ག་རེ་ཡིན་མིན་སྟོན་བྱས། ཨ་ནི་བརྙན་ཐུང་ཆུང་ཆུང་ཞིག་ལེན་དགོས་བསམ་སོང་། ཚང་མ་བརྙན་ཐུང་སྤྲོ་བོ་བྱུང་བ་སྨོན་ལམ་ཡོད། གལ་སྲིད་ངའི་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཆོག་མ་བརྗེད་རོགས་བྱེད། ཨ་ནི་ད་རྔན་པ་འདི་ག་རེ་ལབ་ན་ད་དེ། ང་ལ་ཀེམ་ར་ཅིག་རྔན་པ་རག་སོང་། ང་ལ་རྔན་པ་ཅིག་སྤྲད་སོང་ར། འདི་ག་རེ་ལབ་ན་DJI Osmo Action5 Pro རེད། ད་ང་དེ་ཁ་བརྡ་སྤེལ་ཚར་ཡིན་ར་ཁ་སང་། ཨ་ནི་ཡིན་ནའི་ད་ལམ་དུང་སེང་ཆུང་ཆུང་ཞིག་བྱོས། ད་ནང་ལོགས་ག་རེ་ཡོད་མེད་ཅིག་སྟོན་དགོས་ར། ད་ང་ད་མཐོང་ཚར་ད། ཡང་ད་ཡུ་ཊུབ་ནང་ལ་ཅིག་སྟོན་དགོས་བསམ་སོང་ར། ད་ད་སྟོན་དགོས་ག་རེ་ལབ་ན་འདི་ནང་ལ། དེ་ཡིན་ཀོམ་བོ་རེད་འདུག་ར། ཨེཌ་ཝེན་ཅར་ཀོམ་བོ་རེད་འདུག་ཀོམ་བོ་ལབ་དུས་ད་འདི་ནང་ལ་ད་ཅ་ལག་མང་ཆེ་ཚང་མ་ཚང་བསྡད་ཡོད་རོ། མཉམ་དུ་ཡོད་ཀྱི་རོ་རེད་ཡ། ཀེམ་ར་ཆུང་ཀུ་མེད་ཡ་བྱས། འདི་ནང་ལ་ག་རེ་འདུག་ལབ་ན་ད་ང་ཚོ་ཀེམ་ར་མཉམ་དུ་ལ་ནི་ཟིན་རྫས་ར་ང་ཚོ་ཨེགས་ཊེན་ཤན་རོཌ་ལབ་ད་རྒྱུག་པ་ཞིག་དང་འོ་འདི་འདུག་མཉམ་དུ་བེ་ཊི་རི་འདུག་ར། ཨེགས་སི་ཊ་ར་བེ་ཊི་རི་འདུག་ཨ་ནི་མཉམ་དུ་བེ་ཊི་རི་ཡོད་ཅིག་བླུགས་ས་འདུག་ར། ང་ཅིག་སྟོན་གོ། ཆོག་གི་བཞག་ལ། དང་པོ་ཀེམ་ར། དེ་ཀེམ་ར་ཁ་ཕྱེ་ཚར་ཚར་ལ་དེ་ཡ་ལ་དཀར་ཚར་རེད། འདི་ཀེམ་ར་དེ་རེད། ཨ་ནི་སྔོན་ཆད་ན་ཀེམ་ར་དེ་འདིར་དེ་འདྲ་ཅིག་ཡོད་ར། ཨ་ནི་ད་ད་ལྟ་ང་ཡི་འདི་ན་འདི་སྒང་ལ་ད་ལྟ་ང་ཚོ་ཊེམ་པར་གྷ་ལཱ་སི་ལབ་ཡ་ར། ང་ཚོ་འདི་ཤེལ་སྒོ་ཚང་མ་གར་ཚར་ཡ། ང་ཡི་ཡང་བསྐྱར་པོ་ཊེག་བྱེད་བྱེད་འདུག་མཉམ་དུ་འདི་ཀེ་སི་བྱེད་འདུག་ཁོ་རང་འདི་ནང་ལ་འདུག་ཡ། འདི་ནང་བླུགས་བཞག་རེད་ཤག་དེ་ནས་ད། DJI ཀེམ་དེ་འདྲའི་ཞོ་རེད། འདི་ཀེམ་ར་ཆ་ས། ཨ་ནི་ཀེམ་ར་མཉམ་དུ་ལ་ག་རེ་འདུག་ལབ་ན། བེ་ཊི་རི་བླུགས་ས་ཅིག་འདུག་བེ་ཊི་རི་དེ་ཀེ་སི་དེ་རེད། འདི་མཉམ་དུ་ནང་ལོགས་བེ་ཊི་རི་གཉིས་འདུག་ར། གཉིས་གསུམ་ཡོད་ར། ད་གཅིག་ང་ཀེམ་ར་ཁོ་རང་ནང་ལ་བླུགས་ཚར་རེད། འདི་ག་ལ་བེ་ཊི་རི་ཡང་བསྐྱར་ཐལ་བ་གཉིས་འདུག་ར། འདི་ཁོ་རང་རྡོག་རྡོག་གཅིག་མཉམ་དུ་ཁབ་ཏུ་ཅར་ཇི་བྱས་འདུག་ཅར་ཇི་བྱས་ཚར་ར་ནི་ལས་སླ་ད་འདི་ཁྱེར་ནས་འགྲོ་ཡ་ར། ཨ་ནི་ཡིན་ད་ད་ལ་ད་དེ། གློག་ལྗང་ཁུ་ཚ་ད་འོན་ཏེ་ད་ཕུལ་ཚ་ད་ད་དེ་གང་ཡོད་རེད་ཡ། ད་དེ་རྫོགས་ཚར་ཁ་སང་ང་བེད་སྤྱོད་བཏང་ཡིན་པ། འོན་ཏེ་ད་དེ་མཉམ་དུ་ཅར་ཇི་བྱས་ར། ཁྱེར་དེ་དུ་ལས་སླ་ཡོད་རེད། མཉམ་དུ་ནི་ད་ཐག་རིང་པོ་འགྲོ་དུས་ཡང་ཀེམ་ར་ཅིག་རྫོགས་ན་ཡང་དེ་ལམ་སང་ཅར་ཇི་རྒྱག་ཆོག་ཆོག་ཡོད་ར། འོན་ཏེ་ཡག་པོ་འདུག་ཨ་ནི་གཞན་དག་དེ་ནང་ལ་ག་རེ་འདུག་ལབ་ན། དེ། དེ་ག་རེ་བྱས་ལབ་ན་ཀེམ་ར་བ་ལ། དེ་ཨེག་ཤན་5་པྲོ་དེ་ག་རེ་ཡག་པོ་འདུག་ལབ་ན་ཚང་མ་མེག་ནེ་ཊི་རེད་ཤག་ཡ། དེ་ལ་ཁ་ཐུག་བྱ་ཆོག་དེ་ཁ་ཐུག་ཡ་ལས་སླ་པོ་རེད་ཤག་དེ་ཀེམ་ར་ཟེར། དེ་ཁ་ཐུག་ནི་དེ་བྱ་ར་ལས་སླ་པོ་རེད་འདུག་ར། དེ་ད་ཚར་ཚར། ཨ་ནི་ཡིན་པས་སྟབས་བདེ་བོ་དང་ཁྱེར་ད་དུང་ཚོ་ཡོད་ར། འདི་ཁོ་རང་འདི་ནང་ལོགས་ལ་དེ་འགྲོ་གཉིས་འདུག་ར། གཉིས་བྱས། འདི་སྒང་ལ་ག་རེ་འདུག་ལབ་ན། སྐད་ཅིག་འདུག་འདི་ག་ཅི་ལབ་ན་འདི་ད་ང་ཚོ་མང་ཆེ་ཨེག་ཤན་པྲོ་འདི་འདི་ཀེམ་ར་འདི་འདི་ད་ལྟ་བའིཀ་བཏང་མཁན་དང་དེ་འདྲས་ཀྱི་ད་རའི་ཌར་དེ་ཚོ་གི་བརྙན་ཐུང་ལེན་རྩིས་བྱེད་ད། དེ་དུས་འདི་ཡ་ཧེལ་མེཊ་ག་ལ་དཀར། འདི་འདི་ནས་དཀར་ར་རེད་ཡ། འོ་འདི་ཆེད་དུ་བེད་སྤྱོད་བཏང་རེད་འདི། གཞན་དག་ཅིག་ག་རེ་འདུག་ལབ་ན། འདི་ཅི་སེ་འདི་མ་འདི་རེད། ད་ང་ཡི་བྱས་ན་གཏོང་བ་འདི་ག་ལ། མཉམ་དུ་འདི་རེད། འདི་ཟེར་ད་ང་འདི་ག་ལ་ད་གིན་ཀེམ་ར་འདི་གར་ཚ་ས། འདི་ལ་འདི་གར། ད་དེ་ནི་ཆ་རེད། དེ་ཚང་མ་དེ་ནང་འདུག་ར། དེ་ཡ་དཔེ་ཡག་པོ་འདུག་ད་དེ་འདྲས་ཁྱེར་ནས་འགྲོ་ཡ་ཡོད་རེད་ཡང་། ཅི་འདི་དེ་ཡོད་རིང་པོ་འདུག་ཡོད། འདི་རིང་པོ་འདུག་ཕལ་ཆེར་5་ཕིཊ་ད་ཡོད་ས་རེད། འདི་རིང་པོ་འདུག་ར། བྱས་ཙང་འདི་ཡག་པོ་འདུག་འདི་འདུག་ར། འདི་ནང་ལོགས་ལ། ཨ་ནི་གཞན་དག་ག་འདུག་འདི་ཅ་ཅ་རེད། བེ་ཊི་རི་ཅིག་འོ་འདི་འདུག་ད་འདི་ནང་ལ་ཨེག་ཤན། DJI Osmo Action5་Pro་བ་ཅིག་འདི་ནང་ལ་ཨེཌ་ཝེན་ཅར་ཀོམ་བོ་དང་འདི་འདུག་ར། ཨ་ནི་མཉམ་དུ་ཁ་སང་ང་ད་འདི་ཀེམ་ར་འདི་རྙེད་པ་ར་ར། ཨ་ནི་དེ་དུས་ང་ཡི་ད་དམིགས་བསལ་ད་གཞན་དག་ག་རེ་ཉོས་ཡིན་ལབ་ན། དེ་མ་པི་ལེན་ལ་དེ་ནས་ཟུར་ནས་མེད་དུ་རང་མ་པི་ཤི། ང་ཡི་ཀེས་ཅིག་ཉོས་ཡིན་ར། དེ་ནང་ལ་བླུགས་ནས་ཁྱེར་འགྲོ་ཡ་ལ། དེ་ཀེམ་ར་དེ་གར་བདེ་བོ་ལབ་ན། ཆུང་ཆུང་བྱས་བརྙན་ཐུང་ལེན་ཡ་དཔེ་བདེ་བོ་འདུག་ར། ཨ་ནི་ག་བླུག་བླུག་རེད། སོ་སོ་གོས་ཐུང་བོ་ནང་ལ་ཤོང་གི་འདུག་ར། ལས་སླ་འདུག་མཉམ་དུ་ད་ང་དེ་བླུག་ས་ཆུང་ཆུང་ད་ཐག་རིང་པོ་འགྲོ་དུས་ཡང་བླུག་ས་ཅིག་ཡོད་ན་སྙིང་རྗེ་མོ་ད། འདི་བླུག་ས་དེ་ཡིན། བྱས་ཙང་ད། མཉམ་དུ་ལ་ག་རེ་ཡོད་ལབ་ན། འདི་གཅིག་ཡིན་པ་འདི། ག་ཅི་ལབ་ན་འདི་ལ་ཁོ་རང་འདི་བཞག་ས་བཞག་ཡ་བདེ་བོ་མི་འདུག་ར། ཨ་ནི་འདི་འདྲ་གཅིག་མེད། ག་ཅི་ལབ་ན་འདི་ལ་ཁ་ཐུག་གར་ཆོག་རེད། ད་ང་འདི་ཅིག་བརྙན་ཐུང་ལེན་ཡ་ཡོད་ར། འོ་འདི་རེད། ཨ་ནི་ཡི། འདི་མཉམ་དུ་ལ་ཨ་ནི་ང་ཡི་ག་རེ་ཉོས་ཡིན་ལབ་ན། DJI Mic Mini འདི་ཡོད་རེད། འདི་རེད་ང་ལ་རྙེད་པ་རག་སོང་ར། ང་ཀེམ་ར་རག་དུས་མཉམ་དུ་འདི་མའིཀ་འདི་རག་སོང་། ད་འདི་ང་ལྡི་ལི་ནས་ཁྱེར་སླེབས་ར། དེ་འོང་འདི་བྱས་ཙང་འདི་བླུག་ས་འདི་ད་གཡུག་ཚར་ཤག་བྱས་ཙང་ད་ཁ་དཔེ་ཚར་ངེས་ནས་ཡ། དེ་འོང་ར་མའིཀ་འདི། དེ་མའིཀ་དེ་མི་ནི་རེད་ཡ། DJI Mic Mini། དེ་ནི་ག་རེ་ཡག་པོ་འདུག་ལབ་ན་ཀེམ་ར་དང་ཁ་ཐུག་ཨེག་ཤན་པྲོ་དེ་ག་རེ་འདུག་ལབ་ན་ཨེ་འགྲོ་ཐུག་འགྲོ་བྱུང་ག་ལ་ད་འདི་ལྟ་སྐུལ་འགྲོ་ད་ཁ་བོ་ཞིག་གོ་མི་འདུག་ཁ་ཐུག་ཨ་ནི་བླུ་ཊུ་ཐུ་ནང་ལ་ཁ་ཐུག་ཀ་ནེག་བྱས་འདུག་ཡ། འོ་འདི་འདི་ཡག་པོ་འདུག་འདི་འདི་ལ་བས་ཡང་ཁོ་རང་འདི་མའིཀ་ཉོ་དུས་ཚང་མ་མཉམ་དུ་ཡོད་རྒྱུ། འདི་ཀེས་འདི་ཅར་ཇར་ལ་འདི་ཅར་བྱེད་ད་ཁོ་རང་ཨ་ནི་མའིཀ་གཉིས་མཉམ་དུ་ལ་འདི་ཊྲན་སི་མི་ཊར་གཅིག་འདུག་ར། ཨ་ནི་ཡང་སོ་སོ་གལ་སྲིད་ད་འདི་ཕ་ཕོན་ལ་འདི་བྱས་ན་ཨ་ནི་ཊའིཔ་སི་གཅིག་འདུག་ར། བ་འདི། ཨོ་འདི་འདུག་ཨ་ནི་མཉམ་དུ་ལ་འདི་སྒང་ལ་འདི་ཞིག་དང་འདི་གཉིས་འདུག་ར། འདི་མ་བེད་འདུག་འདི་བཞིན་འདུག་ར། འདི་ག་རེ་རེད། དེ་འདྲ་གཉིས་འདུག་འདི་འདི་ག་རེ་རེད་ད། འདི་སྒང་ལ་ཡང་ནག་པོ་གཅིག་འདུག་ར། བཞིན་གཉིས། མཉམ་དུ་འདི་ག་རེ་ཡག་པོ་འདུག་ལབ་ན། ཨེན་ཅི་ནི་བི་ད་དེ་ལ་ག་རེ་ཡོད་ར། ཡང་ན་དེ་མེག་ནེཊ་འདི་ཤི། ཏིས་ཆ་ཚ་ད་ཕྱིན་ཅི་དེ། ཨ་འདི་རེད། ཁོ་རང་ནང་ལོགས་ན་ཅར་ཇི་འགྲོ་འདུག་ར། ཡོད་འདུག་ཨ་འདི་རེད། འདི་མཉམ་དུ་བླུགས་ས་འདི་ར་སོ་འདི་སྒང་ལ། ཤིང་ཏོག་ཁ་ཐུག་ན་ན། འདི་ལ་བེག་ཅང་ཅར་ཅིག་འདུག་ར། འདི་ག་ན་ནི་ཕྱི་ལོགས་ཀྱི་སྒྲ་དེ་ལས་མར་ལས་ད་ནག་པོ་ཅིག་འདུག་དེ། དེ་ལ་ག་རེ་ལབ་ཡིན་ཧ་མ་སོང་། ཨ་འདི་འདི་རེད་ད། ང་ཅི་ཁ་ལ་ཨན་བོག་སིང་ཆུང་ཆུང་ཅིག་ང་ལ། ད་ང་ལ་མའིག་ཡོད། ཨ་ནི་ཀེམ་ར་བེ་ར་སི་ར། ཨ་ནི་ད་བརྙན་ཐུང་གང་མང་བ་ལེན་ཡིན་ལ་ཆ། ཨ་ནི་ཁ་དེ་ད་འདི་གཉིས་ཀ་ང་ལ་རྔན་པ་རག་རྒྱུ་རེད། ཨ་ནི་རྔན་པ་སྤྲད་མཁན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། ཨོ་ད་ང་དེ་འགྲོ་ད་ཀེམ་ར་འགྲོ་ད་མའིག་འགྲོ་ད་དེ་འདྲ་ད་ང་ལ་རྔན་པ་རག་གི་རེད་བསམ་མ་སོང་ལ། ཨ་ནི་དཔེ་དགའ་བོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ང་འདི་ནང་ལ་བརྙན་ཐུང་གང་མང་ལེན་ཡིན། ཨ་ནི་འོན་ལ་དོན་དག་གཅིག་ལ་དྲི་མ་ཅི་ཨ་ནི་འདི་ཁོ་རང་ལ་ GB47ཡིན་ན་གཅིག་འདུག་ར། ཀེམ་ར་ཁོ་རང་ལ་ད་ང་ཡག་པོ་དྲན་པ་ཞིག་ཨ་ནི་ང་ཡི་ག་རེ་ཉོས་ཡིན་ལབ་ན་འདི་མཉམ་དུ་ལ་ད་ལྟ་SD ཀར་གཅིག་ཉོས་ཡིན། ག་ཅི་ལབ་ན་འདི་སོ་སོ་ད་GB་འདི་ལ་མང་ཆེ་ར། འོན་ཏེ་ཨ་ནི་འོན་ཏེ་ཉོས་ཡིན། ཨ་ནི་དེ་མཉམ་དུ་བེད་སྤྱོད་བཏང་ཅིག་ག་རེ་ལས་སླ་བོ་འདུག་ལབ་ན། ད་དེ་ཁ་པར་དང་ད་སོ་སོ་ད་ལེབ་ཊོབ་ཡིན་ན་ག་རེ་ཡིན་ན་ད་བརྙན་ཐུང་སྒྲིག་ས་ལ་ཕར་བླུག་ཡས་དེ་དཔེ་ལས་སླ་བོ་རེད་ཤག་ཨ་ནི་དེ་ཁོ་རང་གི་དེ་ཨེབ་སི་ཅིག་འདུག་ར། དེ་རྗེས་ག་རེ་ཞིག་ནེ་ནོ་འགྲོ་ལ་ཨེབ་སི་ཅིག་ཡོད་རེད། འོན་ཏེ་ཨེབ་སི་དེ་ལེན་ན་ཨ་ནི་ཁ་ཐུག་བུ་ལུ་ཊུ་ཐི་ལ་ཐུག་ཆོད་འདུག་ར། ཐུག་ནས་ད་རང་ཁ་ཐུག་ཕར་ལེན་ད་དེ་ཡང་ཅ་སིང་པོ་རུ་ད་རྒྱུ་དེ་འདི་བྱས་SD ཀར་དེ་ཕར་བླུག་ཨ་འདི་བྱེད་དགོས་ཡ་འདི་ཁག་པོ་ཞིག་མི་འདུག་ཀམ་པུ་ཊར་ནང་ཡར་བླུག་ཡ་དེ་ཡ་དཔེ་ལས་སླ་བོ་རེད་ཤག་ཨ་ནི་སོ་སོ་ད་ཁ་པར་ནང་ཡིན་ན་བས་དེ་ཡ་བྱས་ཨེབ་སི་དེ་ལེན་ཨ་ནི་ཀ་ནེག་བྱས་ཨ་ནི་ད་རང་ཁ་ཐུག་ཕར་ལ་ཌའུན་ལོཌ་བྱེད་ཆོག་དེ་ཡ། འོན་ཏེ་ཨ་ནི་དེ་དཔེ་ལས་སླ་བོ་འདུག་བརྙན་ཐུང་བཟོ་ཡ་དང་བརྙན་ཐུང་ད་ཕྱོགས་སྒྲིག་བྱས་ད་ཚང་མ་དེ་ལས་སླ་བོ་འདུག་ཡ། འོན་ཏེ་རེད། ཨ་ནི་ལགས་སོ། ད་ང་དེའི་ནང་ལ་ཨ་ནི་ཁ་སང་ཕྱི་ལོགས་འགྲོ་དུས་བརྙན་ཐུང་དེ་ཞིག་ལེན་ཡིན་ར། འོན་ཏེ་བླུག་དགོས་བསམ་སོང་། ཨ་ནི་བརྙན་ཐུང་སྤྲོ་བྱུང་སྨོན་ལམ་ཡོད། ཨ་ནི་ད་རང་ཡིན། ཨ་ནི་ཡང་བསྐྱར་བསྐྱར་དུ་ཐུགས་རྗེ་གནང་། ཨ་ནི་ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། གལ་སྲིད་ངའི་བརྙན་ཐུང་སྤྲོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གྱིས། ཝེ། འདི་སུ་རེད། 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 འདི་བུ་འདི་སུ་རེད། འདི་བུ་འདི་སུ་རེད་ལ། མིང་ག་རེ། མིང་ག་རེ། བསྟན་འཛིན་ཀུན་འབྱུང་། བསྟན་འཛིན་ཀུན་འབྱུང་རེད། ག་རེ། ཁྱིམ་ཞུ་བ། ཁ་ཆ། ཁ་ལ་སོ། ཡོད་མ་རེད་ད། ཁྱིམ་ཞུ་བ་འགྲོ་མ་རེད་ད། རེད། མ་རེད། ང་ཚོ་གོམ་པ་རྒྱབ་འགྲོ་འཁྱམ་འཁྱམ། འཁྱམ་འཁྱམ་མ་རེད། རེད། ཁྱིམ་ཞུ་བ་རེད། མ་རེད་ལེ། རེད། མ་རེད་ལེ། རེད། མ་རེད་ལེ། རེད། ད་དུང་ག་ཤི། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ཅིག་ཤེས་ཀྱི་འདུག་ག་ཅི། ག་ཅི་ག་ཅི་ག་ཅི། ག་ཅི་ག་ཅི་ག་ཅི། ཀུ་ཅི་ལ་ད། ཀུ་ཅི་ལ་ད། ཅི་ཅོ་ཀུ་ཡེ་ཡེ་ཤི་འདུག་ད། ལ་ད་ལའིཀ་ཤེར་སབ་སི་ཀ་རའིབ་ལ་ད། འདི་ཤི་འདི་ཤི་འདི་ཤི། ལའིཀ་ཤེར་སབ་སི་ཀ་རའིབ། བོ་ཨི་ཁམ་བི་དེ། ཛུམ་འགྲོ་ཡོད་མ་རེད། ཛུམ་ཡོད། ཨ་ཅི་ནམ་འགྲོ་རེད། ཨོ་ཁེ་ཨོ་ཁེ་ཨོ་ཁེ། སྐུ་ཉིད་བི་ལོག་ནི་ད་ལྟ་བི་ལོག་ད་དེ་དེ་རིང་ཨ་ཙི་ལ་ཡི་ཁ་ལག་ཟ་འགྲོ་ལ་སོ། ཨ་ནི་སྐུ་མགྲོན་ཡིན་གཙོ་བོ། སྐུ་མགྲོན་གཙོ་བོ། ཀྱེ་ཀུན་འབྱུང་དེ། ཅི་ད་འདུག་ཅི་ད་འདུག་ག་བ་རེད། ཁ་ལག་ཟ་ག་བ་རེད། ཀིམ་བཞི་པ། ཀིམ་བཞི་པ། ཟ་ཁང་། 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 ཐབ་ཆུང་ཆུང་། ཐབ་ཆུང་ཆུང་། ཐབ་ཆུང་ཆུང་འདི་ལ་མ་རག་ནི། ཁོ་ཚོ་གི་སྒོ་གཅིག་པུ་ཞིག་འདི་འདྲ་གི་འདི་ལ་ཚུར་མ་ལྟ་ན། ནོ་རྒྱབ་ལོགས་རྒྱག་དེ་ཡག་པོ་ཞིག་རྒྱག་དཀོན་མཆོག་འཛུལ་རྒྱུ་དེ་མ་འཛུལ། ད་དེ་ག་བ་ལས་ད་ན། འདི་ཤོག་ག་སེར་སྨད་གྲྭ་ཚང་། ཨོ། ཡ་ཡ། ཨ་ནི་རྒན་དཀོན་མཆོག་དྲི་བ་ཞིག་དྲི་གོ། དྲི་མོ། ཁ་ལག་ག་རེ་ཟ་སྙིང་བྲོ། བིམ་བིམ་བམ། ཁ་ལག་དངོས་གནས་འགྲོ་ལ་ཡི་ད། ལེགས་མོན། མོ་མོ། མ་མོ་མོ་ཨོ་ཁེ། ཡ། ཀེ་དངོས་གནས་འོ་ར་ཡི་དེ། དཀོན་མཆོག་ཟིང་ཚ་ཉོ་འཐུང་དེ་ཀེ། ཏིག་ཤེ་འདི་ལེ། ཏིག་ཤེ་འདི་ལ། ཏིག་ཤེ་འདི་གྱོན་ན་ཀྱུ་དེ། ཁ་ཆུ་འདི་མི་ཤེས་གྱོན་ན། བསྟན། ཁ་ཆུ་མི་ཤེས་ཅིག་བསྟན། ཨོ་ཀེ་པུ་དེ་ཡོད། ས་ས་དེ། ཀུ་ཅོང་། ཞིམ་པོ་འདུག་ལ་མ་ལ་དང་། ཨ་ཙི་དེང་སང་དེ་ལུས་མི་འདུག་ཝེ། འཛར་གཅིག་བཏང་ར། རེད། Thank you, thank you ལགས། སྦྱིན་བདག་ཆུ་ཐོག་པུ་རི། ཨོ་སྦྱིན་བདག་ལ་ད་དེ་ཁ་ལག་སླེབས་སོང་།